The Voice of Mukham Dharma Channel འདི་ཡི་བརྒྱུད་ནས་ཅིག་བཏང་དང་ཉན་མཁན་རྒྱལ་ཁབ་ཕྱི་ནང་གང་ས་ལ་དེ་ནི་སྡོད་མཁན་གྱི་གཉེན་དང་སྤུན། ཡུལ་མི་རྒན་གཞོན་བར་གསུམ། ད་ལྟོ་ལེ་ལ་དང་ཤོས་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཟེར་གྱི་དང་། དེ་ནི་ངེས་པར་དུ་ཧ་གོ་དགོས་ཀྱི་གལ་ཆེན་པོ་གལ་ཆེན་པོ་ཅིག་འདུག་བསམ་གྱི་འདུག་ད་འདི་ཆོས་པ་ཙམ་དུ་མ་ཡིན་པ་འཇིག་རྟེན་མི་སྐྱ་ཅིག་གི་རྒན་པ་གཞོན་པ་ལྟོ་ལེ་ལ་གལ་ཆེན་པོ་འཇུག་ཅིག་ཐོན་འདུག་ཅི་ན་ཟེར་བྱུང་ལ། འུ་ཡུལ་མུ་གུམ་ཚོང་སྡེ་གི་མི་རིགས་དེ་ཅིག་གི་མི་གཞན་དང་ཅིག་གི་མི་འདྲ་བ། ད་ཅིག་གི་ཅིག་ཆོས་དང་འཇིག་རྟེན་ཡ་རབས་བཟང་སྤྱོད་གང་ཅིའི་ཐད་ནས་ཡང་ཅིག་གི་ལོ་རྒྱུས་ཡོད་མཁན་ཁུངས་ཡོད་མཁན་ལུང་ཡོད་མཁན་ཅིག་གི་འོ་ད་གི་ཅིག་གལ་ཆེན་པོ་དང་གལ་ཆེན་པོ་ཅིག་ཡིན་ན་འདུག་དེ་ཡིན་དུས་ད་ཅིག་བདག་ཅག་ལ་ཆ་བཞག་པ་ཡིན་ན་ཅིག་གི་ཆོས་དགེ་རྒན་ལ་ཆ་བཞག་ཀྱང་ད་ཅིག་གི་དགོན་པ་གྲྭ་ཚང་ལ་ཅིག་གི་ཡུལ་མུ་གུམ་ཚོང་འདུས་ཀྱི་དེ་མོས་པའི་བླ་མ་གྲྭ་པ་ཇི་ནི་ཇི་ཡིན་ན་ཡང་ད་ཅིག་སློབ་སྦྱོང་གི་ནང་མཁས་པ་གྲུབ་པ་དེ་ཅིག་ཚད་མཐོན་པོ་ལ་སློབ་མཁན་སླེབས་དེ་དེ་བ་མང་པོ་འོང་ཅིང་འོ་དེ་སྦྱོང་བྱེད་ཅིག་ནི། ཅིག་གི་ནང་ཆ་གི་སློབ་གྲྭ་དེ་ནི་school, high school, college, university ནང་ལ་ཆ་ཞོག་ཅིག་སྦྱོང་ལ་ཡང་ཅིག་སློབ་སྦྱོང་ཟིན་ཟིན་ནན་གྱི་དེ་ནི་ཅིག་ཁྱོག་ཐོང་སྣོད་ཆུང་དེ་ཙམ་མ་ཟད་པའི་དེ་ནི་ཅིག་གི་doctor, engineer, nurse དེ་ནི་ཅིག་གི་business དགེ་རྒན་གྱི་ད་ཚོང་པ་ད་ཚད་མཐོན་པོ་ཟེར་ན་གང་ལ་གང་འཚམ་ཅིག་སླེབས་ཟིན་ཟིན་ན་ཐོན་ཟིན་ཟིན་ན་མང་པོ་ཅིག་འོང་གི་ཡིན། ད་གང་ལྟར་ཅིག་གི་འོ་དེ་ལྟོ་ལེ་གི་ཡང་དེ་ནི་ཅིག་དང་ཅག་གི་དུས་ཚོད་ཀྱི་ད་རྒྱལ་ཁབ་ཕྱི་ནང་གུ་ནུ་ཡང་ད་ཅིག་འགྲོ་ཆོག་ཆོག་སྡོད་ཆོག་ཆོག་མི་རིགས་མང་པོ་མཉམ་དུ་ལ་དེ་ནི་ཐུག་མཁན་འཛོམས་མཁན་འོ་ད་གི་དུས་ཚོད་ཅིག་ད་ཅིག་ཤ་ཤ་རེ་ངན། ད་འོ་ད་གི་དུས་ཚོད་ཅིག་ལ་ད་ཅིག་སྐད་ཡིན་ན་ཡང་སྐད་མ་འདྲ་བ། ཟ་ཡིན་ན་ཡང་ཅིག་ཟ་ལུགས་མ་འདྲ་བ། དེ་ནི་ཆས་ཡིན་ན་ཡང་ཆས་གོས་མི་འདྲ་བ་མི་འདྲ་བ་མང་པོ་ཅིག་མཐོང་མྱོང་མྱོང་བ། འོ་དེ་ཨ་ནི་ཅིག་གི་གོ་ངན་བཟང་འོ་ད་གི་དུས་ཚོད་ཅིག་ཤར་ན་ཡང་ད་གང་ལྟར་ཅིག་གུ་ཅིག་གི་ད་ཅིག་སུ་stage སྡིངས་ཆ་མི་མང་ལ་ཅིག་གི་མལ་ཁ་གཏད་ཅིག་ནི་ད་ཅིག་གི་ཟེར་ག་དེ་འུ་ཅིག་ཨིན་ཇི་སྐད་ཅིག་ཐོན་ན་ཡང་འདྲ། བོད་པའི་སྐད་ཅིག་རྒྱབ་པ་ཡིན་ན་ཡང་འདྲ། རྒྱ་གར་སྐད་ཅིག་རྒྱབ་པ་ཡིན་ན་ནི་གང་ལྟར་འུ་ཟེར་ག་དེ་ང་ནེ་པ་ལི་ཡིན། འུ་དེ་ནང་ནས་ཀྱང་མོ་བ་ཡིན་མུ་གུམ་ཡིན་ཟེར་ན་ནི་ཟེར་དགོས་མཁན་བྱུང་། འོ་ད་ཅིག་ཟེར་དགོས་པའི་དུས་ཚོད་ལ་དེ་ནི་ཅིག་མོ་བ་ཡིན་དང་ཅིག་མུ་གུམ་ཡིན་གནས་པ་ཙམ་གྱིས་མོ་བ་དང་མུ་གུམ་མེད་ངན། མོ་བ་དང་མུ་གུམ་འོང་ཅི་ལ་མོའི་རིག་གཞུང་ཅི་ནི་ནམ། མོའི་ཆོས་ཅི་ནི་ནམ། མོའི་གི་ཅིག་གླུ་ཅི་ནི་རམ་འུ་ལོའི་མོའི་གི་གོན་ཅི་གི་ཅི་ནི་གོན་ཅི་རམ་ད་འུའི་culture དང་ཅིག་བ་རེ་ཅིག་tradition ཅིག་གོ་གོ་མ་ནི་འོ་དི་ཏོ་ལེ་མ་ཤེས་པ་ཟེར་བྱུང་ལ་དེ་འུ་བ་མོ་བ་ཡིན་གནས་པ་ཙམ་གྱིས་ཡང་དེ་ཅིག་ད་འཛམ་བུ་གླིང་མི་ཡིན་སྤྱི་ཚོགས་ནང་ནས་འབུར་དུ་ཐོན་ཅི་ཟེར་ན་ད། ཟེར་གྱི་ལ་ཅི་མིག་ལྟས་ཟེར་ན་མི་འདུག་དགའ་བོ་འོང་ཅི་ཡིན། ཅིག་གི་འུའི་ནང་ཆ་གི་ཅིག་ཁྲག་དང་ནི་ཅིག་གི་གཟུགས་པོ་གི་ཅིག་རྣམ་པ་དང་། དེ་ཤ་མདོག་མ་འདྲ་བ་ནག་པོ་དང་དཀར་པོ་དང་སེར་པོ་གི་ཁྱད་པར་ལ་དེ་ནི་འུ་མོ་བ་བ་ད་ཡིན་ཟེར་འོང་ཅི་མ་ངན་བྱུང་དེ་ཡིན་ད་གཙོ་བོ་ཅིག་གི་མོ་བ་ཡིན་ཟེར་དགོས་ཅི་ལ་མོ་བ་གི་ཆ་རྐྱེན་རིག་གཞུང་སྐད་དེ་ནི་གླུ་རྩེད་མོ། བ་རེ་གོན་ཅི་ལམ་ལུགས་སྲོལ་དེ་གལ་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་ཡིན་ན་འདུག་དེ་ཡིན་པ་ཙམ་མ་ཟད་པའི་བ་རེ་མོ་ཡེ་གི་ཅིག་གླུ་དང་ཆོས་དང་ད་ཅིག་རྩེད་མོ་ཡིན་ན་ཡིན་ན་ད་མེད་ན་ཡིན་ན་མེད་མེད་ཡིན་ན་ཡང་འུ་ལ་འོ་ད་ཀྱི་ཕྱུག་པོ་འོ་དེ་གིན་ཏོ་ལེ་ཆ་རྐྱེན་ཕུན་སུམ་ཚོགས་པ་ཅིག་འོ་གིན་འོ་དེ་ཡང་ཡ་རབས་བཟང་སྤྱོད་དང་མཐུན་པ་ཆོས་དང་མཐུན་པ། རྒྱུ་མཚན་འོ་དེ་གན་ཅིག་ཡིན་ན་འདུག་དེ་འདི་ད་ཅིག་གླུ་ཡིན་ན་ཡང་འདྲ་ཞབས་བྲོ་ཅིག་ཡིན་ན་ཡང་འདྲ་དང་ཅག་གི་ད་འུ་ཁྱོག་ཐོང་ནོ་ཆུང་དོ་འཇུ་བ་དེ་ནི་རེ་རེ་ཧ་གོ་ཧ་ནོ་གོ་རེ་ཧ་མོ་ག་དོ་འཇུ་དེ་ལ་དོ་སྣང་གཏད་ཅིག་ནི་དེ་ནི་ཧ་གོ་ཡི་རང་གི་ལུགས་སྲོལ་ལམ་གྱི་ལམ་སྲོལ་དོ་ཧ་གོ་ཡི་དེ་གལ་ཆེན་པོ་འཇུ་ཡིན་ན་འདུག་དེ་ནི་ཅིག་གལ་ཆེན་པོ་ཧ་གོ་འདོད་འོ་བ་ཙམ་མ་ཡིན་ས་བ་ད་དང་ཅག་གི་ནི་མི་རྒན་པ་ཆེ་ཤེས་མཁན་འདུག་གི་མ་ལ་ ལམ་སྟོན་གྱི་ཅི་སློབ་ཅི་དེ་གྱི་ཅི་སྦྱོང་ལ་དེ་ནི་མི་རབས་ནས་མི་རབས་ཁོ་ཡང་ཅིག་ལུགས་སྲོལ་བཟང་པོ་དེ་ཡ་རབས་བཟང་པོ་དེ་ལྷག་མཁན་ཡིན་ངེན། དེ་ནི་འུ་དུས་སྦྱོང་བྱས་ཀྱི་ནི་ད་འུ་ཆོས་ཀྱི་ལབ་ཟེར་གྱི་སྦྱོང་ལ་ཡང་འུ་ཡར་གྱི་ད་བླ་མ་བཙུན་པ་ཟེར་ན་འདི་འོ་རེ་མོའི་བླ་མ་དང་ཆོས་པ་བཙུན་པ་དོ་ལ་ཆ་བཞག་ཅི་སྦྱོང་ལ་ཡང་ཅིག་ཉམས་ལེན་ཆོས་ཀྱི་བརྒྱུད་པ་དེ་ཅིག་བདག་ཅག་གི་མཁན་པོ་དང་བླ་མ་སློབ་དཔོན་མང་པོ་ཅིག་ད་ཅིག་འོ་སྐོལ་མང་མེད་ད་མཁས་པ་འོ་སྐོལ་གྲུབ་པ་འོ་སྐོལ་ཉམས་ལེན་པ་མང་པོ་ཐོན་ཐོན་འོ་དེ་དེ་བདག་ཅག་ཙམ་གྱི་མ་ཡིན་པ་སྔར་དང་པོ་ནས་ད་འུ་བདག་ཅག་ཡར་གྱི་འོ་རེ་བླ་མ་བཙུན་པ་རྒན་པ་མང་པོ་ཅིག་འོ་སྐོལ་འདུའང་ཅིག་སྔར་ནས་ཁོ་ཅིག་ཆོས་ཀྱི་བརྒྱུད་པ་ད་ཅིག་གསར་པ་ཙམ་མ་ཡིན་པ་སྔར་ནས་ད་ཅིག་དུས་རབས་ལ་ཆ་བཞག་ན་ཡང་ད་དུས་རབས་ཅིག་གི་15་16་ཙམ་ནས་གང་དེ་འུ་ཡུལ་ལ་ཆོས་ད་ལྟ་ར་ཆོས་དར་བ་ཙམ་མ་ཟད་པ་དེ་ནི་ཆོས་སྤུས་དག་ཅིག་མཁས་པ་ཐོན་ཐོན་ན་གྲུབ་པ་ཐོན་ཐོན་ན་ཚེ་དང་གྲུབ་པ་མཉམ་པར་རྒྱབ་རྒྱབ་པ་བླ་མ་ཆོས་པ་མཁས་གྲུབ་བསམ་གྱིས་མི་ཁྱབ་པ་ཚད་མཐོན་པོ་ཅིག་ཁོ་རང་ཚད་ལྡན་མང་པོ་ཅིག་བྱུང་བྱང་བ་ཡིན། ད་འོ་དེ་གི་བྱུང་བྱང་གི་ནས་བཟུང་སྟེ་རིམ་པས་བཞིན་དུ་ད་མཚམས་ཕྲ་ལ་ཆོས་ཀྱི་བརྒྱུད་པ་དེ་མ་ཉམས་པ་འུ་ཡར་གྱི་བླ་མ་དང་བཙུན་པ་ཆོས་པ་མདོ་གི་ཅིག་ད་བརྒྱུད་པ་བར་མ་ཆད་པ་བྱུང་བྱང་ཡིན། ད་ད་མཚམས་ཕྲ་ལ་ད་འོ་དེ་བརྒྱུད་པ་དེ་ཡང་ད་གཙོ་བོ་ཡར་ལ་ཐུགས་རྗེ་སྦྱོང་ལ་ཡུལ་མུ་གུམ་ཚོ་འདི་གའི་ད་འོ་བླ་མ་བརྒྱུད་པ་ཟེར་ན་མི་འདུག་ཅིག་གི་ཆོས་ཀྱི་བརྒྱུད་པ་ཟེར་ན་མི་འདུག་ད་གཙོ་བོ་ད་འོ་ཁ་སྐད་ཡོངས་གྲགས་དུ་གོ་པ་ལ་ག་ཟེར་ན་ད་ཅིག་ཡོངས་གྲགས་དུ་ཆ་ཚང་མིང་ལ་དེ་དགོན་པ་བཀྲ་ཤིས་ལ་ག་ཟེར་བཞིན་ཡིན། ད་བདག་ཅག་གི་གོ་པ་ལ་ག་ཟེར་ད་མདོར་བསྡུས་ཤོར་ལ་ཕོམ་ཅིག་མི་ཟེར་འདུག་ད་གོ་པ་ལ་ག་བརྒྱུད་པ་ཟེར་ན་ད་ཡི་ངའི་ད་ཡི་བརྒྱུད་པ་འདི་ངས་ཅུང་ལ་ཡི་ངའི་ཡིན་ད་ཆོས་ཀྱི་བརྒྱུད་པ་འདི་དེ་འདི་ད་འོ་འདི་ཡི་ཆོས་བརྒྱུད་པ་འདི་ཡང་ད་ཅིག་གི་ཆོས་ཀྱི་བརྒྱུད་པ་ཁ་ནས་ནེ་ནེ་ཙམ་མེད་པ་དོན་དག་ལ་ཡང་དེ་ཆོས་ཅིག་གི་ཉམས་ལེན་ཚད་མཐོ་པོ་མཁས་པ་གྲུབ་པ་ཚེ་དང་གྲུབ་པ་མཉམ་མཁན་གྱི་བླ་མ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་བྱུང་ཡང་འཇོག་མཁན་འདི་འུ་བདག་ཅག་ད་རྒྱུས་ཡོད་མཁན་ཤེས་མཁན་གྱི་ད་ཅིག་མི་རྒན་པ་རྒན་རབས་དོ་ད་ཅིག་རྣམ་ཐར་ལོ་རྒྱུས་དང་བཅས་པ་དེ་ཆོས་སྦྱོང་ཅིག་ཡིན། ད་ཅིག་མི་ཤེས་པ་དོ་ཅི་བ་ཧ་མ་གོ་ཆེ་ཡང་མེད། ཁུངས་ལུང་ཅི་བ་ཆེ་ཡང་མེད་ལ་དོ་ན་ཡང་མེད། ཡིན་ན་ཡང་ཅིག་ཁུངས་ལུང་བཙལ་ཅིག་ནི་ཅིག་གི་ཉུང་འཕྲོ་ན་ཡང་ད་བདག་ཅག་གི་དུས་ཚོད་ལ་ཅིག་ཁ་སྐད་ཙམ་མ་གཏོགས་ཧ་ལམ་མེད་ར་བྱུང་། ད་དཔེ་ཆ་དང་རྣམ་ཐར་ལོ་རྒྱུས་བྲིས་བྲིས་བ་འབྱོར་བ་མི་འབྱོར་རོ་བན། ད་སྔར་དང་པོ་ཡིན་ན་མང་པོ་འབྱོར་ར། ད་ཕྱིས་སུ་དེ་ནི་ཅིག་རེ་ཡལ་རེ་འཐོར་དེ་ནི་ཅིག་མེད་ཟིན་གྱི་ནི་མང་པོ་འབྱོར་དུས་ལྟོས་ལ་ད་ཕངས་བ་ཕངས་ཡན་གྱི་དུས་ཚོད་བྱུང་ལ་ཡང་འདུག་དེ་ནི་འོ་རྒན་ལ་ཆ་བཞག་ན་ཡང་ད་བདག་ཅག་གི་དེ་ནི་སྔར་གྱི་ཁོ་རང་ཅིག་ལོ་རྒྱུས་ད་ལོ་ཅིག་10་20་ཙམ་མ་ཡིན་པ་མདོར་ན་ལོ་ཧ་ལམ་ཅིག་400་ལྷག་ཙམ་ཅིག་ད་ཧ་ལམ་ཅིག་20 and the 18th century ནང་ལ་ཟེར་ན་མེད། དུས་རབས་18་པའི་ནང་ལ་ད་གཙོ་བོ་ཅིག་གོ་པ་ལ་གའི་ད་ཨེ་མེད་ཟེར་ན་མི་འདུག་ད་བདག་ཅག་གོ་རེ་ཡུལ་མུ་གུམ་ཚོང་འདུས་ན་ད་སྔ་འགྱུར་རྙིང་མའི་གི་ཆོས་ཀྱི་བརྒྱུད་པ་ཟེར་ན་མེད། འབྱུང་ཁུངས་ཀྱི་ད་ཅིག་རྩ་བ་འདྲ་བོ་འདི་ད་གོ་པ་ལ་ག་ཟེར་ན་འདི་མེད་ཀྱི་དེ་ནི་ཅིག་གཙོ་བོ་ད་འདི་རིག་འཛིན་འཕྲིན་ལས་ལྷུན་གྲུབ་རྒྱལ་མཚན་ཟེར་མཁན་ཡིན། ད་རིག་འཛིན་འཕྲིན་ལས་ལྷུན་གྲུབ་རྒྱལ་མཚན་གྱི་ནས་བརྒྱུད་ཅིག་ནི་དེ་ནི་རིམ་པས་བཞིན་དུ་དེ་བདག་ཅག་འུ་ཡར་གྱི་ཆོས་བརྒྱུད་ལ་ཆ་ད་ཆོས་ཀྱི་བརྒྱུད་པ་ལ་ཆ་ཆོས་ཀྱི་བརྒྱུད་པ་ད་གཙོ་བོ་སྔ་འགྱུར་རྙིང་མ་ལ་ཅིག་བཀའ་མའི་ཁོག་གཏེར་མའི་ཅིག་ཟུར་རྒྱན་ཟེར་གྱི་མྱོང་བྱས་ནས་ཅིག་གཙོ་བོ་ནི་ཉམས་ལེན་ཟེར་ན་མི་འདུག་བླ་མ་བཙུན་པ་ཡར་གྱི་བླ་མ་བཙུན་པ་དེ་ཉམས་ལེན་གཙོ་བོ་དེ་ད་རྙིང་མའི་གཙོ་བོ་གཏེར་ཆོས། ད་གཏེར་ཆོས་དེ་ཡང་གཙོ་བོ་ད་ལྟའི་རིག་འཛིན་གོ་ཏམ་གྱི་སྤྲུལ་པ་ཟེར་ན་མི་འདུག་དེ་ནི་ཅིག་གཏེར་སྟོན་གར་དབང་རྡོ་རྗེ་གི་གཏེར་ཆོས་དང་དེ་ནི་ཅིག་ཉང་དབོན་བསྟན་འཛིན་བཟང་པོའི་སྤྲུལ་པ་ད་ཅིག་རིག་འཛིན་འཇའ་ཚོན་སྙིང་པོ། དེ་ནི་སྨིན་གླིང་གཏེར་ཆེན་འགྱུར་མེད་རྡོ་རྗེ། དེ་ནི་འུ་དུ་ལྗོངས་བྱེད་ཆེན་ཁྱེའུ་ཆུང་འགྲོ་ཕན་ལོ་ཙཱ་ཡི་སྤྲུལ་པ། ད་ལྟ་རིག་འཛིན་བདུད་འདུལ་རྡོ་རྗེ་གི་དེ་ནི་ཟབ་ཆོས་དམ་ཆོས་སྤྲུལ་སྐུ་སྙིང་ཐིག་ད་འོ་དོ་དོ་གི་ད་གཙོ་བོ་ད་ལྟ་ངའི་ད་གནས་གནས་ལྗོངས་ལ་དེ་ནི་གཏེར་སྟོན་གར་དབང་རྡོ་རྗེ་དང་དེ་ནི་རིག་འཛིན་འཇའ་ཚོན་སྙིང་པོ། དེ་ནི་སྨིན་གླིང་གཏེར་བདག་གླིང་པ། དེ་ནི་ཅིག་རིག་འཛིན་བདུད་འདུལ་རྡོ་རྗེ་རྣམས་ཀྱི་ད་གཏེར་ཆོས་འོ་དོ་དོ་གི་དེ་ནི་དབང་ལུང་ཁྲིད་མན་ངག་བརྒྱུད་པ་མ་ཆད་པ། དེ་ནི་ཅིག་བརྒྱུད་པ་གསེར་གྱི་ཉག་ཐག་ལ་དམ་སེལ་གྱི་གཡའ་མེད་པའི་སྒོ་ནས་དེ་ནི་མཁའ་འགྲོའི་ཁས་བླངས་མ་ཉམས་པ་སྒོ་ནས་ད་ད་སམ་ཕྲ་ལ་ཅིག་ཅི་ཟེར་ཅིག་ད་ཅིག་སྔོན་འགྲོ་དངོས་གཞི་དེ་ནི་ཅིག་ཆ་ཚང་པ་མདོར་ན་ད་ཅིག་རྩ་རླུང་རྫོགས་ཆེན་དང་ཕྱག་ཆེན་གྱི་ཉམས་ལེན་ལྟོ་ལས་ དེ་ནས་མ་ཉམས་པ་ཟླ་གསུམ་ཕྲ་ལ་ད་བའི་དབྱར་གྱི་བླང་བ་བཙུན་པ་འདུག་ད་སྦས་པའི་རྣལ་འབྱོར་པའི་ཚུལ་གྱིས་ཉམས་ལེན་ཟླ་གསུམ་ཕྲ་ལ་ད་གུས་པ་བར་མ་ཆད་པའི་སྒོ་ནས་ཉམས་ལེན་འོ་གན་ཡིན། ད་འོ་དེ་ཡི་ཉམས་ལེན་དེ་ད་ལྟ་ངས་དང་ལ་ནས་ནས་བྱུང་ད་གཙོ་བོ་ཡ་ལ་གུས་པ་དེ་ཡ་ལ་གུས་པའི་འབྱུང་ཁུངས་དེ་ཡ་ལ་ཟེར་རི་བྱུང་ལ་ད་ལྟ་ངས་ནས་ནས་བྱུང་གཙོ་བོ་དེ་ནི་ཅིག་ད་གོ་བའི་ལ་སྐད་ཟེར་ན་མི་འདུག་ཨེ་མེ་ད་དང་ཤོས་དེ་ཅི་ནི་མེ་ད་ལྟ་གྲུབ་དབང་རིག་འཛིན་ཆེན་པོ་རིག་འཛིན་འཕྲིན་ལས་ལྷུན་གྲུབ་རྒྱལ་མཚན་ཡིན་ངན། དེ་ནི་འོ་དེའི་ཤུལ་ལ་དེ་ནི་ཅིག་རྫོགས་ཆེན་ད་ནི་མི་འགྱུར་འཕྲིན་ལས་རྡོ་རྗེ་ཡིན་ངན། དེ་ནི་འོ་དེའི་ཤུལ་ལ་དེ་ནི་ཅིག་གྲུབ་ཐོབ་རྣམ་རྒྱལ་འོད་ཟེར་ཡིན་ངན། དེ་ནི་འོ་དེའི་ཤུལ་ལ་དེ་ནི་ཅིག་མཁས་གྲུབ་གྲུབ་ཐོབ་རྣམ་རྒྱལ་འོད་ཟེར་ཤུལ་ལ་ད་དང་དེ་མཁས་གྲུབ་གང་ཤར་རང་གྲོལ་ཡིན་ངན། དེ་ནི་འོ་དེའི་ཤུལ་ལ་ཤི་ནས་དེ་ནི་ཅིག་ད་བྱང་སེམས་དེ་ནི་གདུང་འཛིན་རྣམ་རྒྱལ། དེ་ནི་འོ་དེའི་ཤུལ་ལ་ཅིག་མཁས་གྲུབ་འཇམ་དབྱངས་བསྟན་འཛིན་ཟེར་ན་མི་འདུག་ད་ངའི་མེ་ད་ངའི་ཟེར་ན་མི་འདུག་ངའི་མེ། ད་འོ་དེ་ནས་དེ་ནི་རིམ་པས་བཞིན་དུ་ད་འོ་དང་ཅག་གི་བར་དུ་ད་ད་ལན་ངའི་དང་ལ་ནི་ནས་བྱུང་ལ་དེ་ནི་གཏེར་ཆོས་རིག་འཛིན་གར་དབང་རྡོ་རྗེ་དང་། དེ་ནི་རིག་འཛིན་འཇའ་ཚོན་སྙིང་པོ་དང་། དེ་ནི་སྨིན་གླིང་གཏེར་ཆེན་དང་། དེ་ནི་ཅིག་སྤྲུལ་སྐུ་ད་ལྟ་རིག་འཛིན་བདུད་འདུལ་རྡོ་རྗེ་གི་དེ་ཟབ་ཆོས་དམ་ཆོས་སྤྲུལ་སྐུ་སྙིང་ཐིག་འོ་དོ་དོ་གི་དེ་ནི་ཅིག་མདོར་ན་སྔོན་འགྲོ་དངོས་གཞི། དེ་ནི་དངོས་གཞི་ཕྱག་ཆེན་དང་རྫོགས་ཆེན་གྱི་བར་དུ་ད་ནི་རིམ་པས་བཞིན་དུ་ཟླ་གསུམ་ཕྲ་ལ་ད་དབུ་དབྱར་གྱི་ད་བླང་བ་དང་བཙུན་པ་རྡོ་རྗེ་ད་ཉམས་ལེན་གུས་པ་བར་མ་ཆད་པའི་སྒོ་ནས་ད་གཙོ་བོ་ཅི་ནི་ཅིག་སྦས་པའི་རྣལ་འབྱོར་པའི་ཚུལ་གྱི་ཉམས་ལེན་བྱེད་མཁན་ད་འདི་ཅིག་བླང་བ་རྒན་པ་མང་པོ་ཅིག་འོ་གན་ཡིན། ད་གུས་པ་འོ་ཙམ་ཅིག་ལེ་ལེ་ཡིན། དེ་ཡིན་དུས་དེ་ནི་ཅིག་འུ་ད་ཡུལ་མུ་གུམ་ཚོང་འདི་ལ་དེ་ཅིག་ད་མདོར་ན་ཅིག་སྔར་ད་མི་རབས་ག་མང་ཅིག་ད་སི་ཧ་ལམ་ལོ་400 500་ཙམ་ལྷག་ནས་ཅིག་ནས་ཡུལ་མུ་གུམ་ཚོང་འདི་གི་མོ་བ་རང་ནས་ཅིག་མཁས་པ་གྲུབ་པ་ཅིག་ཚེ་གཅིག་ལུས་གཅིག་ལ་ཅིག་གྲུབ་པ་ཉམས་ལེན་བྱེད་བྱེད་བ་ཅིག་གྲུབ་པ་ཐོབ་པའི་བླང་བ་སྐྱེས་ཆེན་དམ་པ་མང་པོ་ཅིག་བསམ་གྱིས་མི་ཁྱབ་པ་བྱུང་ཅང་འོ་གན་གྱི་ལོ་རྒྱུས་རྣམ་ཐར་དེ་མང་ཆེ་ངའི་དང་ལེན་ནས་བྱུང་ལ་དེ་མི་མཁྱེན་པ་དང་མི་རབས་མཁྱེན་པ་དོ་དེ་ཆེ་འོ་གན་ཡིན་ངིན། དེ་འདི་ད་ནང་ཆ་ལོ་སྐྱོང་བ་དང་དེ་ཅིག་གི་གཞོན་སྐྱེས་དོ་འཇུ་བ་ཧ་མོ་ག་བ་ད་ཡང་ཅིག་ཧ་གོ་འདོག་ན་ཡང་དེ་ཅིག་འཇུ་བ་བའི་རྣམ་ཐར་ལོ་རྒྱུས་ལ་ཁོ་གོ་བ་དེ་འཇུ་བ་ཅིག་དཔེ་ཆ་དང་ལོ་རྒྱུས་དེ་ཅོ་མི་འབྱོར་རོ་ག་མི་འབྱོར་བའི་རྒྱུ་མཚན་དེ་ད་འུ་སྔར་ཐང་ལ་ཅིག་ཡལ་ཟིན་བརླག་གཏོར་སོང་ཙང་གི་མ་འབྱོར་བ་ད་རེ་བ་ཉེ་བ་ཅིག་མདང་ཆ་དུ་རུང་གཅིག་དང་གཉིས་ཙམ་ཅིག་འོ་གན་དོ་ཡང་ད་རིམ་པས་རིམ་པས་ཧ་གོ་ཨ་འདོ་ནི་ཧ་གོ་ཤེས་མཁན་ཡིན་མཁན་ཧ་མོ་ག་དོ་ད་ཅིག་ལ་འབྱོར་བ་ཆེ་མེད་མཁན་ཡིན། འོ་འདི་ཤུལ་ལ་འདི་ག་ལེ་ག་ལེ་ད་ཅིག་ཡལ་ཡང་ཟིན་བརླག་གཏོར་བྱུང་བ་དེ་ནི་ཕང་ཅིག་གི་ཅིག་ཕང་ཅིག་གི་རྒྱུ་ཡིན་མཁན་དེ་ཡིན་དུས་སྐབས་སུ་ད་སྔར་གྱི་མཁས་པ་དང་གྲུབ་པ་བླང་བ་དང་རྩ་ཆེན་པོ་རྣམས་ཀྱིས་ཅིག་དཀའ་བ་དང་དུ་བླངས་ངལ་བ་ཁྱད་དུ་བསད་ཅིང་དེ་གྲུབ་པ་ཉམས་ལེན་མཛད། དེ་ནི་ཅིག་གི་མཛད་མཛད་ཀྱི་དེ་ནི་རྣམ་ཐར་ལོ་རྒྱུས་འོ་གན་དོ་ད་ཅིག་འུའི་བདག་པོ་མ་བརྒྱབ་པ་ས་བྱུང་ལ་དེ་ནི་ཅིག་ལའོ་མེ་ར་ག་མན་ཅིག་དེ་ནི་ཅིག་རིམ་པས་བཞིན་དུ་ཉམས་ཟིན་འགྲོ་ཡིན། དེ་ཡིན་དུས་སྐབས་ད་ཅིག་ད་ལྟའི་ཡོད་ད་ཟིན་ཟིན་དོ་ནི་ཟིན་ཟིན་མ་ཟིན་པ་དོ་ཡང་ཐུང་གུ་གི་བདག་པོ་རྒྱབ་ཅིང་མ་འོངས་པ་རིམ་པས་བཞིན་དུ་ཡང་ཅིག་སྤེལ་ནི་གི་གཞི་གཞུང་ལ་དེ་ཡང་མ་འོངས་པའི་མི་རབས་དོ་ལ་ཡང་ཅིག་འོ་ད་ཡུལ་མུ་གུམ་གྱི་མི་ཟེར་མཁན་དེ་ཡང་ཟེར་ན་མི་འདུག་འུ་མུ་གུམ་ཟེར་མཁན་དེ་ཡང་ཅིག་ནམ་རྒྱུན་ཅན་གཞན་དང་མི་འདྲ་བ་ཅིག་ཡིན་ན་བསམ་པའི་ཅིག་གི་ཅིག་སྤོབས་པ་ཟེར་ན་མི་འདུག་ཅིག་ད་ proud feel ཟེར་ཡིན་རྒྱུ་ལ་འུ་སྤོབས་པ་སྐྱེ་ཅིག་སྤོབས་པ་སྐྱེ་ན་སྐྱེ་ཆོག་པ་ཅིག་འོ་ད་ཅིག་འོང་མ་ནས། མདོར་ན་ད་འོ་དེ་གི་བསམ་བློ་བྱས་བཞིན་དེ་ངའི་ཁ་སང་དང་ལ་ཡང་ད་ཧ་ལམ་ཉོ་མང་པོ་ཅིག་དང་ལ་ངས་དེ་ནས་མ་ཅིག་གི་དཔེ་ཆ་ཟེར་ན་མི་འདུག་དེབ་དེ་ན་པི་རིན་ཊི་དེ་ནས་ཅིག་གི་པར་སྐྲུན་ཅིག་བྱས་ཡོད། འདི་དེབ་འདི་ཅི་ན་ཟེར་བྱུང་ལ་འདི་དེབ་ཀྱི་དེ་རྣམ་ཐར་ལོ་རྒྱུས་ཅིག་ཡིན། ད་ངས་ད་ལྟའི་ཐང་ལ་ནས་བྱུང་ད་བསམ་ཁྲ་ལ་ཡུལ་མུ་གུམ་ཚོང་སྡེ་གི་ད་ཅིག་ཆོས་བརྒྱུད་ཟེར་ན་མི་འདུག་བླང་བ་བཙུན་པ་རྣམས་ཀྱི་ཉམས་ལེན་བྱེད་བྱེད་བ་གི་ད་ཅིག་ཆོས་བརྒྱུད་ཁུངས་ཟེར་ན་མི་འདུག་ལུང་ཁུངས་གཙོ་བོ་ཐུག་ས་དེ་ད་ད་ལྟའི་གཙོ་བོ་དེ་མེ་གོ་བ་ལ་ག་ཟེར་ན་མི་འདུག་ད་ཡི་མེ་གི་ད་གཙོ་བོ་ལ་ཐུག་མཁན་བྱུང་ད་ཐུག་ས་གཙོ་བོ་དེ་དེ་ནི་ཅིག་ད་ལྟའི་རིག་འཛིན་ཆེན་པོ་འཕྲིན་ལས་ལྷུན་གྲུབ་རྒྱལ་མཚན་ཟེར་མཁན་ད་ཁོང་ཡིན། ད་དང་ཤོས་དེ་ཁོང་ནས་དེ་ད་བསམ་ཁྲ་ལ་འོ་དེ་ནི་ཅིག་དབང་ལུང་ཁྲིད་མན་ངག་ད་མདོར་ན་སྔོན་འགྲོ་རྩ་རླུང་རྫོགས་ཆེན་ཕྱག་ཆེན་གྱི་སྐོར་གྱི་ད་ཚེ་གཅིག་ལ་ལུས་གཅིག་ལ་གྲུབ་པའི་ཉམས་ལེན་ཏོ་ལེ་རིམ་པས་བཞིན་དུ་དེ་ནས་མ་བྱུང་བྱུང་གི་ད་གཙོ་བོ་འབྱུང་ཁུངས་འདི་རིག་འཛིན་འཕྲིན་ལས་ལྷུན་གྲུབ་རྒྱལ་མཚན་གྱི་རྣམ་ཐར་ད་མང་ཆེ་མི་མཁྱེན་པ་དང་ནི་ཆེ་མདོག་གི་ད་ཧ་གོ་ཡིན། ད་འུ་མི་རབས་སྐྱོང་བ་གཞོན་སྐྱེས་དུ་འཇུ་བ་ཧ་མོ་ག་མི་འདུག་འུ་དུ་དོ་གི་ཆེད་དུ་ད་དེ་ལ་ངས་དེ་ནས་མ་ཅིག་ད་ཅིག་སྔར་གྱི་ད་ལོ་ཧ་ལམ་400 500་གི་ལྷག་གི་དཔེ་ཆ་བྲིས་བྲིས་བ་ད་ཅིག་ཤོག་གུ་ དུས་ཅིག་བོད་ཤོག་ལ་བྲིས་བྲིས་བ་ཅིག་ཞིག་ཡི་གེ་རྙིང་པ་ཅིག་གོ་བ་ལོང་ཅིག་ཡིན། འོ་འདི་དེ་ངས་ད་ཡང་དུ་རུང་ཅིག་ཉམས་འགྱོ་རེད་བསམ་ལ་ཡལ་འགྱོ་རེད་བསམ་ལ། འདི་ཕངས་ཕངས་ཅིག་ནི་དེ་ནི་ཅིག་འོ་ད་ཅིག་ད་ཅིག་པར་སྐྲུན་ཅིག་བྱེད་འོ་ད་ཞུ་དག་དང་དེ་ནི་མ་དེབ་ཀྱི་ནང་ལ་འོ་ད་ཅིག་བཏོན་འགྲོ། དེ་ཡིན་དུས་ཡང་ཅིག་ད་འུ་མོ་ཨ་ད་བླ་མ་ཡིན་ན་ཡང་འདྲ། དེ་ནི་གྲྭ་པ་ཡིན་ན་ཡང་འདྲ། འཇིག་རྟེན་མི་སྐྱ་ཅིག་ཡིན་ན་ཡང་འདྲ། ད་དཔེ་ཆ་འདོན་ཤེས་མཁན་ཀློག་ཤེས་མཁན་མདོག་གིས་ད་འདི་དེ་ནི་ཅིག་ངས་དེ་ནི་པར་སྐྲུན་ཅིག་བྱེད་འོ། འོ་འདི་འདི་ད་ཅིག་ད་ཀློག་ཐུབ་ན་མཇལ་ཐུབ་ན་ལའོ་འདུག་ཅི་ན་ཟེར་བྱུང་ལ། འདི་ཡི་ནང་ལ་ཡུལ་མུ་གུམ་ཚོང་འདུས་ཀྱི་ད་ཅིག་རྣམ་ཐར་ཡིན་ན་ཡང་འདྲ། ཡུལ་མུ་གུམ་ཚོང་འདུས་ཀྱི་ཆགས་རབས་ཡིན་ན་ཡང་འདྲ། ཡུལ་མུ་གུམ་ཚོང་འདུས་ཀྱི་མིའི་མིང་ཡིན་ན་ཡང་འདྲ། ས་ཆ་གི་མིང་ཅིག་ཡིན་ན་ཡང་འདྲ། ཟ་སྟངས་སྡོད་སྟངས་འཐུང་སྟངས་འགྲོ་སྟངས་ཅིག་གི་གནས་སྟངས་ཀྱི་གནས་ཚུལ་མང་པོ་ཅིག་འདི་ནང་ལ་འོང་གི་ཡིན། དེ་ཙམ་མ་ཟད་པ་འདི་ནང་ལ་དེ་ནི་ཅིག་ད་གཙོ་བོ་ཆོས་ཉམས་ལེན་སྒྲུབ་པ་ཉམས་ལེན་དགེ་རྒན་ཅིག་ཡིན་ན་ད་དུ་རུང་འདི་ལ་དཔེ་མི་སྲིད་ཀྱི་ད་ཅིག་ཕན་ཐོགས་པོ་ཡོང་ས་འདུག་ཅི་ན་ཟེར་བྱུང་ལ་ཅིག་སྔོན་བྱོན་གོང་མའི་རྣམ་ཐར། རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་མཁན་བྱུང་ལ། ད་ཉམས་ལེན་ཆོས་བྱེད་མཁན་ཅིག་ཡིན་ན་སོང་འདིའི་ནང་ལ་ཅིག་ཆོས་ཀྱི་ཉམས་ལེན་ཅིག་གནད་འགག་ཏུ་ལས་ཟུར་སྡོམ་ཁྱབ་ཅིག་ནི་ཅིག་གཞི་བློ་ལྡོག་རྣམ་བཞི་གི་ཉམས་ལེན་གྱི་ཅིག་ནས་བཟུང་སྟེ་ཅིག་ནི་ཅིག་གི་རྩ་རླུང་འཁྲུལ་འཁོར། དེ་ནི་ཅིག་ཚེ་གཅིག་ལུས་གཅིག་ལ་སངས་རྒྱས་བྱེད་ཀྱི་དེ་ནི་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོ་གི་དེ་ནི་སེམས་ཀྱི་ཁྲིད་གནད་འགག་མང་པོ་ཅིག་ཚུར་བསྡུས་ཅིག་ནི་དེ་ནི་མ་བ་བ་ར་ཏོ་ལེ་འོག་པ་ཡིན་ངན། ད་འཇིག་རྟེན་མི་སྐྱ་ཅིག་ད་ཆོས་སྦྱོར་མི་ཤེས་ཅིག་ཡིན་ན་ཡང་ལྟ་ཡི་གཞུང་ལ་ཅིག་གཞན་དེབ་ཀློག་ཀློག་དང་མི་འདྲ་བ། འདི་གི་དེབ་ཀྱི་ནང་ལ་དེ་ཅིག་ས་ཆ་འགྲོ་སྟངས་སྡོད་སྟངས་ཟ་སྟངས་ས་ཆ་ཡི་ཁོར་ཡུག་གི་གནས་སྟངས་ཡང་མདོར་ན་བ་ར་སྔར་དང་པོ་གི་གནས་སྟངས་ཇི་ནི་བ་ར་མིང་ཡན་ཆོད་འོ་རེ་ཅིག་ཊི་བི་ནང་ལ་བལྟས་བལྟས་བྱུང་ཁྲ་ས་ལེ་ཅིག་ཧ་ལམ་ཨ་ནི་བལྟས་བལྟས་བྱུང་ལ་འོང་ཅིག་ཡིན། དེ་ནི་འདི་དེབ་འདི་རྣམ་ཐར་ཀློག་བྱེད་བྱུང་གཞན་གྱི་དཔེ་ཆ་བལྟས་བལྟས་དང་རྣམ་ཐར་ཀློག་ཀློག་དང་མི་འདྲ་བ་ཡིན། མི་འདྲ་བའི་རྒྱུ་མཚན་ཅི་ན་འདི་འོ་རེ་གི་ཅིག་སྔར་ད་ཅིག་འོ་རེ་ལུགས་སྲོལ་འོ་རེ་གི་གོམས་གཤིས་འོ་རེ་གཤིས་ཀ་ཟེར་སྟངས་ཅིག་མེད་རེད། འོ་དེ་ཅུང་ལབ་ནས་ནས་ཅུང་པས་གཙང་མ་གོ་བདེ་བོ་འོང་ཅིག་ཡིན། དེ་ནི་ལྷག་པར་དུ་ངས་དེ་ནི་མ་མིང་ལ་ཆ་བཞག་ན། དེབ་འདི་གི་མིང་ལ་ཅིག་གི་ད་མཐོ་སྒང་ཧི་མ་ལ་ཡའི་རི་རྒྱུད་མུ་གུམ་དགོན་པ་ལ་ཁ་ཡི་གྲུབ་དབང་རིག་འཛིན་ཆེན་པོ་འཕྲིན་ལས་ལྷུན་གྲུབ་རྒྱལ་མཚན་མཆོག་གི་རྣམ་ཐར་དང་མགུར་འབུམ་ཟེར་འདིའི་ནང་ལ་ཅིག་དེབ་ཁོ་རང་སྟངས་ཀྱི་མིང་འདི་འགོད་བརྗོད་ཀློག་བརྗོད་གཞུང་ལ་ཡང་དེ་ནི་ཅིག་ཧི་མ་ལ་ཡའི་གི་རི་རྒྱུད་ཡིན་ངེས། དེ་ནི་མུ་གུམ་འོ་འདི་ནང་ནས་དགོན་པ་ལ་ཁ་གི་བླ་མ་ཡིན་པ་འོ་ད་འོ་ད་བྱས་རྣམ་ཐར་འདི་ན་ཅིག་འོ་འདི་ཡང་ཧ་གོ་ཡིན། ད་བཤད་མཁན་དབང་པོ་རབ་ཡིན་ན་ད་དཔེ་ཆ་ནང་པ་ཟེར་ལུགས་ད། རབ་ལ་མཚན་ལྡན་འབྲིང་ལ་དབྱེ། ཐ་མར་འབྲུ་གཉེར་གྲོལ་བའོ་ཟེར་མཁན་ཅིག་མི་རབ་སྤྱང་པོ་ཨེ་ཅིག་གྲུང་པོ་ཡིན་ན་འདི་ཀློག་ཅི་རང་ལ་འོ་འདི་ནང་ལ་ཅི་ཡོད་རབ་དོན་དག་ཧ་གོ་བ་ཡིན་གོ་ཡི་ད། ཡང་འདི་མགོ་འདི་ཀློག་ཅི་ན་ཧ་མ་གོ་བ་ཟེར་བྱུང་ལ་དེ་མདང་ཇག་གི་རྒྱབ་ལ་ཡང་འདི་དེབ་འདི་གི་རྒྱབ་ཤོག་ལ་ཡང་མདང་ཇག་ཝེསི་ཊརན་ཟེར་བ་རེད། ད་མདང་ཇག་ནུབ་ཕྱོགས་ཀྱི་དེབ། ཨ་ནི་དེབ་ཁོ་རང་གི་ཡང་འདོན་སྟངས་ཅིག་སྦྱོང་ལ་བྱེད་ཅིང་ངས་འདི་ན་ཡང་འདི་རྒྱབ་ལ་ཡི་གེ་ཅིག་བྲིས་ཡོད། འདི་ཡི་གེ་ཅི་ཙམ་བྲིས་རེད་ཟེར་ན་ད། རབ་ཡིན་ན་འདི་མདུན་ལ་བསྟན་ཅིང་ཧ་གོ་བ་ཡིན། ད་དབང་པོ་རབ་མ་ཡིན་སྦྱོང་ལ་འབྲིང་ལ། ཅིག་ནི་ཡང་ཅིག་སྤྱི་དོན་གྱི་སྒོ་ནས་འབྲིང་ལ་འདི་ན་མ་དུས་རབས་འདི་ན་མ་ཙམ་ལ་བྱུང་ཅང་ཡིན་ལ་དབང་དེ་དེ་ནི་འདིའི་ནང་ལ་དོན་དག་ཅི་ཅི་ཡོད་ར་མ་འདི་ན་མ་མདོར་བསྡུས་ཙམ་ཅིག་ངས་འདི་ན་མ་བྲིཕ་ལི་འདི་ན་མ་ཅིག་མདོར་བསྡུས་ཙམ་ཅིག་བྲིས་དོན་འདི་བལྟས་ཅིག་ནས་ཡང་ད་འདིའི་ནང་ལ་ཅི་ཅི་སྟོན་རྒྱུ་ཧ་གོ་ཡིན། ད་འདི་བལྟས་ན་ཡང་དུ་རུང་ཧ་མ་གོ་བ་ཟེར་བྱུང་ལ་དེ་ནི་ཐ་མར་འབྲུ་གཉེར་གྲོལ་བའོ་ཟེར་བྱུང་དེ་ནི་མ་དེ་ནི་མགོ་ནས་ཚང་མ་དཀྲོག་ཅིག་བྱུང་ལ་དེ་ནི་འདི་དོན་དེབ་འདི་གི་ནང་དོན་འདི་ཧ་གོ་ཡིན། འོ་དེ་ཡིན་པའི་རྒྱུ་མཚན་དེ་ད་ལྟ་ངས་འདི་ན་རྒྱབ་ལོགས་ལ་ཡི་གེ་བྲིས་དགོས་པའི་རྒྱུ་མཚན་འདི་ད་ད་ལྟ་ནུབ་ཕྱོགས་ཝེསི་ཊརན་གྱི་དེབ་སྟོན་སྟངས་བྱུང་ལ་བྱས་ནས་ངས་བྲིས་བྲིས་ཅིག་ཡིན། ད་སྟབས་བདེ་བོ་ཧ་གོ་བའི་ཆེད་དུ། ད་གང་ལྟར་ད་མདོར་ན་ངས་ད་ལྟའི་གནས་གནས་བྱུང་ལ་ཡུལ་མུ་ཧ་ད་ཟེར་ན་མི་འདུག་མུ་གུམ་ཚོང་འདུས་ཀྱི་བླ་མ་ཡིན་ན་ཡང་འདྲ་ཆོས་པ་ཅིག་ཡིན་ན་དེ་འདི་དེབ་འདི་ལ་ཕན་ཐོགས་ཅིག་འཇུག་ཅིག་འོང་ཅིག་ཡིན། དེ་འཇིག་རྟེན་དེ་ནི་ཅིག་ཆོས་པ་མ་ན་ད་འཇིག་རྟེན་མི་སྐྱ་ཅིག་མི་རྒན་གོག་འདྲ་བ་ཅིག་ད་དཔེ་ཆ་ཀློག་གིན་ཀློག་ཤེས་གིན་འདྲ་ཅིག་ལྟ་ཡོང་ལ་ད་དུ་རུང་འོ་རེ་ཡུལ་སྔར་གྱི་འགྲོ་སྟངས་སྡོད་སྟངས་ཟ་སྟངས་མདོར་ན་སེམས་ལ་ཕན་ཅིག་བསླབ་བྱ། དེ་ནི་ཅིག་ཡ་རབས་བཟང་སྤྱོད། དེ་ནི་ཅིག་མགུར་འབུམ་དབུས་མི་རིགས་ཀྱི་དེ་ནི་ཅིག་ཨ་ནི་གླུ་ཡང་ཟེར་ན་ཡང་མི་འདུག་དབུས་མི་རིགས་ཀྱི་དེ་ནི་ཅིག་གི་ཨ་ནི་ཅིག་མགུར་འབུམ་ཀ་ནི་སུམ་བརྒྱ་ཟེར་རོ། ཀ་ནི་སུམ་བརྒྱ་གི་ད་དེ་ནི་མ་ཅིག་ནམ་རྒྱུན་དབུས་ཅིག་གླུ་དང་ཨ་ནི་ཅིག་གི་རྟེན་འབྲེལ་དང་མཛད་སྒོ་ལ་སོགས་པའི་རྣམས་ལ་ཀ་ནི་སུམ་བརྒྱ་དང་ཞབས་བྲོ་རྒྱག་བྱེད་ཀྱི་གནས་མང་པོ་ཅིག་དེ་ནི་མ་ཅིག་འོ་གན་འོ་དེ་ཐོག་ལས་དཀྲོག་ཅིག་བྱུང་ལ་དེ་ནི། སེམས་ལ་ཕན་བྱེད་དང་། དེ་ནི་བྱེད་པ་རེད། ལུགས་སྲོལ་གྱི་ལམ་ལུགས་མང་པོ་ཞིག་འདི་ནང་ལ་ཤེས་བྱེད་དང་གཞན་དེབ་ཀློག་བྱེད་དང་འདྲ་ཡི་མན་ཟེར་རྒྱུ་མཚན་འོས་འདི་ཡིན། དེ་ནི་ད་འདི་དེ་ནི་ཅིག་ད་གོ་བྱེད་དང་ཀློག་བྱེད་ གློག་བརྙན་འགྲོ་གིན་འོར་ལྗོངས་ལ་དེ་ནི་འདི་ང་ལ་འབྲེལ་བ་འོ་གིན་འདུག་ང་ལ་འབྲེལ་བ་བྱས་ན་ཨ་ནི་ངའི་ཡ་ལ་ཕུ་ལེན། དེ་ནི་ང་ལ་འབྲེལ་བ་གྱིས་མི་ནུས་དོ། ང་ལ་འབྲེལ་བ་མེད་ར་དོ། དེ་ནི་ངའི་དེ་ན་མ་ད་ལྟའི་བི་བལ་པོ་ཡི་མཆོད་རྟེན་སྐུ་མདུན་ན་ད་ལྟའི་བ་རེ་མོ་ཡེ་དཔེ་མཛོད་ཁང་ནང་ལ་འོ། དེ་ནི་ཡང་མཆོད་རྟེན་སྐོར་ར་ནང་གི་དེ་ནི་དཔེ་མཛོད་ཁང་གཉིས་ཡོང་ཅིང་འོ་དེ་ནང་ལ་འོ། དེ་ནི་ཅིག་གི་གྲྭ་བ་བླ་མ་མཁན་པོ་སློབ་དཔོན་བླ་མ་མདོ་དེ་ནི་ཡང་ཅིག་དགོན་པ་ཁག་ནང་བཞུགས་ཤོག་མདོ་ལ་དེ་ནི་གཙོ་བོ་ངའི་གཞིས་བྱེས་དགོན་པ་ནང་ལ་ཡང་དཔེ་མཛོད་ཁང་ནང་ལ་ཡང་བོར་འོ། དེ་ནི་དེ་ནས་མ་བཀའ་རྙིང་བཤད་སྒྲུབ་གླིང་གི་དཔེ་མཛོད་ནང་ཡང་ཨ་ཅི་འོ། དེ་ནི་མ་གི་རྒྱ་གར་ད་ལྟའི་སྨིན་གྲོལ་གླིང་དགོན་པ་གི་དཔེ་མཛོད་ནང་ལ་ཡང་འོ། དེ་རུང་ག་ལེ་ག་ལེ་དེ་ནི་ངས་འབྲེལ་བ་བྱེད་ཅིང་ཡང་ཅིག་དཔེ་མཛོད་དགོན་པ་ཁག་དང་བཤད་གྲྭ་ཁག་ལ་ཡང་ཨ་ཅི་ཅིག་བ་ལ་ཕུལ་ཅིག་གི་འཆར་གཞི་འོ། དེ་ཡིན་དེ་དེ་ནི་ད་མདོར་ན་ཅིག་གི་མཁན་པོ་སློབ་དཔོན་གྲྭ་བ་འདུག་སྟེ་ཨ་ཅང་ཅང་ཀློག་ན་དེ་ནི་ཅིག་གི་མདོར་ན་བརྒྱ་ཆ་100་ཐམ་པ་ཕན་མི་ཐོགས་བྱུང་ན་བརྒྱ་ཆ་50་ཐམ་པ་འདིའི་ནང་ལ་ཆོས་ཀྱི་ཉམས་ལེན་དང་འབྲེལ་བ་ཅིག་མང་པོ་ཞིག་ཤེས་ཤེས་ཡོང་ཅིག་ཡིན། ད་གང་ལྟར་ཡང་ཅིག་བསམ་བློ་གཏོང་བྱེད་ཅིག་ལ་རྣམ་ཐར་དང་ལོ་རྒྱུས་ཟེར་མཁན་གཉིས་ཡོང་ཅིག་དང་། རྣམ་ཐར་དང་ལོ་རྒྱུས་ཟེར་མཁན་གཉིས་དེ་ཨེ་ཅིག་ཁྱད་པར་ཤེས་དགོས་ཅིག་ཡིན། རྣམ་ཐར་དང་ལོ་རྒྱུས་གཉིས་གཅིག་པ་གཅིག་རྐྱང་ཡིན་ཟེར་ན་གཅིག་པ་གཅིག་རྐྱང་མིན། ད་འདི་འདི་ད་རྣམ་ཐར་ལོ་རྒྱུས་གཉིས་ཀ་ཡིན་ནས་ནའང་ཕལ་ཆེར་གོ་ཆོད་ཡོད་འགྲོ། ཅི་ན་ཟེར་རྣམ་ཐར་ཟེར་མཁན་དེ་སྤྱིར་བཏང་ད་དཔེར་ན་རིག་འཛིན་ཆེན་པོ་འཕྲིན་ལས་ལྷུན་གྲུབ་རྒྱལ་མཚན་གྱི་ད་ལ་ཆ་ཞོག་ཅིག་སྦྱོང་ལ། ཁོང་གིས་མི་ཚེ་གཅིག་གི་ནང་ལ་ཆོས་ཀྱི་ཉམས་ལེན་ཅི་ཅི་བྱས་རུང་ཇི་ནི་ཇི་ནི་མཛད་རུང་སྒྲུབ་པ་ཉམས་བཞེས་ཇི་ནི་ཐོབ་པ་རུང་འོ་དེ་གི་རྣམ་ཐར་ད་འདི་ཀློག་ཅིག་སྦྱོང་ལ། ཁོང་གི་མཛད་རྣམ་མཛད་པ་ནང་ལ་ད་མི་སྐུ་ཚེ་ཧྲིལ་པོ་གཅིག་གི་ནང་ལ་ཁོ་མཛད་པ་ཆོས་ཀྱི་ཉམས་ལེན་ཅི་ཅི་མཛད་པ་དུ་འུའི་བལྟས་པ་སོང་འུའི་སེམས་དེ་ལ་ཀློག་མཁན་གྱི་མི་ལ་དེ་ནི་ཅིག་ངེས་འབྱུང་སྙིང་རྗེ་བྱང་ཆུབ་ཀྱི་སེམས། དེ་ནི་ཅིག་གི་ཉམས་ལེན་གྱི་དང་རྒྱུ་མཚན་ཤེས་པ་ཟེར་ཅུང་འོ་འདི་གི་ཤེས་ཅིག་ནི་འོ་འདི་ལ་བརྟེན་ནས་དེ་ནི་སྐྱེ་བ་འདི་ལ་ཡང་ཅིག་བདེ་བོ་སྐྱིད་པོ་ད་སྐྱེ་བ་ཕྱི་མ་ལ་བསམ་བློ་གཏོང་ཅིག་སྦྱོང་ལ་དེ་ནི་ཅིག་ཡང་མིན་ན་ཨ་ནི་མི་ལུས་བཟང་པོ་ཡང་མིན་ན་དེ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་ས་བོན་ཅིག་འདི་ལ་ཀློག་ཅིག་ནི་འོང་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདི་ལ་རྣམ་ཐར་ཟེར། འདི་ཀློག་ཅིག་ནི་འུའི་རྒྱུད་ལ་ཐར་པ་དང་ཐམས་ཅད་མཁྱེན་པའི་ས་བོན་ཅིག་སྐྱེ་སྐྱེ་མ་ནི་འདི་ཡིན་པའི་རྒྱུ་མཚན་འདི་ལ་རྣམ་ཐར་ཟེར་ནི་འདི་ཡིན། འདི་རྣམ་ཐར་ཟེར་བ་དང་ཡིན། སྤྱིར་བཏང་ལོ་རྒྱུས་ཟེར་མཁན་དེ་ཡང་རྣམ་ཐར་དང་ཨེ་ཅིག་མི་འདྲ་བ་ཡིན། ལོ་རྒྱུས་ཟེར་མཁན་དེ་དཔེར་ན་ད་ཅིག་གི་རྒྱལ་ཁབ་ཀྱི་དཔོན་པོ་དང་རྒྱལ་ཁབ་ཀྱི་ཅིག་གི་རྒྱལ་པོ་བྱུང་བ་བྱེད་བྱེད་འདུག་དེ་ནི་བློན་པོ་བྱུང་བྱེད་བྱེད་འདུག་གི་ཅིག་ལོ་འདི་ལ་ནང་ལ་དེ་ནི་ཁོ་གི་ལས་ཀ་འདི་བྱེད་བྱེད་ཡིན། ལོ་གཉིས་པའི་ནང་ལ་ཁོ་གི་ལས་ཀ་འོ་དེ་བྱེད་བྱེད་ཡིན། ལོ་གསུམ་པའི་ནང་ལ་ལས་ཀ་འདི་བྱེད་ཡིན། ད་ལོ་དང་ཟླ་བ་རིམ་པས་བཞིན་དུ་ཁོ་རེ་གི་ཡང་མིན་ན་ཅིག་དམག་རྒྱག་སྟངས་ཡང་མིན་ན་ཅིག་གི་ཁོ་རང་གི་མི་བསད་བསད་དང་རྟ་གཏུབ་གཏུབ་པ་ཡང་མིན་ན་ཅིག་གི་ཟ་སྟངས་འཐུང་སྟངས་འགྲོ་སྟངས་ཡང་མིན་ན་ཅིག་ཡུལ་མིའི་བར་ལ་དཀྲུག་དཀྲུག་བ་ཡང་མིན་ན་བླ་མ་དང་མི་མང་གི་བར་ལ་དཀྲུག་དཀྲུག་བ་འོ་ད་འོ་ད་གི་ད་ཅིག་ཁོ་རེ་གི་ད་གང་ལྟར་འཇིག་རྟེན་པའི་ལུགས་ལ་ཡིན་ན་ད་དཔའ་བོ་ནི་འབྱུང་པོ་འོ་ད་འོ་ད་བྱེད་བྱེད་བ་ཅིག་ད་ལོ་དང་ཅིག་ཟླ་བ་གི་སྒོ་ནས་རིམ་པས་ཁྱབ་ཅིང་ཟེར་མཁན་ཅིག་འོ་མ་འདི་ལ་གཙོ་བོ་ལོ་རྒྱུས་ཟེར་མཁན། ད་ད་ལྟའི་ངས་འདི་ཆ་ཞོག་ཅིག་སྦྱོང་ལ་གཙོ་བོ་ད་ལྟའི་འདི་རྣམ་ཐར་ཡིན། འདི་མཇལ་ཅིག་སྦྱོང་ལ་ཡང་མིན་ན་འཇིག་རྟེན་མི་སྐྱ་ཅིག་ཡིན་ན་སེམས་ལ་བསླབ་བྱ་གོ་བ་ཨ་ནི་ཅིག་ཡ་རབས་བཟང་སྤྱོད་ཀྱི་བསླབ་བྱ་ཐེབས་མཁན་ཡིན། ཆོས་ཉམས་ལེན་བགྱིད་མཁན་ཨེ་ཅིག་ཤེས་མཁན་འདུག་ལྟ་སྦྱོང་ལ་འོ་རྒྱུད་ལ་དེ་ནི་ཅིག་སྒོམ་ཉམས་ལེན་དང་ཨ་ནི་ཅིག་ཚེ་འདི་ལ་ཨ་ནི་ཅིག་ཡང་མིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཡང་ན་དེ་ཡང་ཚེ་ཕྱི་མ་ལ་དེ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཐར་པ་ཐམས་ཅད་རྒྱུ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཅིག་རྒྱུ་ས་བོན་ཅིག་དེ་ལ་བརྟེན་ནས་བྱུང་བའི་རྒྱུ་མཚན་གྱིས་ད་གཙོ་བོ་དེ་རྣམ་ཐར་ཡིན། དེ་རྣམ་ཐར་དེ་ཡང་དེ་ཅིག་རེ་རེ་ཡང་བླ་མ་དེ་ཅིག་ད་ཉམས་ལེན་མཐོ་པོ་འོ་ན་ཡང་ཅིག་རྣམ་ཐར་ལོ་རྒྱུས་བྲིས་ག་དེ་ཡང་ད་དེ་ནང་འགྱུར་བ་ཉམས་ལེན་གྱི་སྐོར་མིན་པ་སྤྱིར་བཏང་གི་ཁོང་གི་མཛད་པ་འོ་ད་འོ་ད་བྱེད་བྱེད་ཡིན་མ་གཏོགས་ཅི་ཡང་ཅིག་ཚེ་གཅིག་ལུས་གཅིག་ལ་ཅིག་ཉམས་ལེན་བྱེད་སྟངས་བྱེད་ལུགས་ཕྱག་ཆེན་དང་རྫོགས་པ་ཆེན་པོའི་ཆོས་ཀྱི་སྐོར་ལ་འགྱུར་བ་མེད་ར། ཡང་སྤྱིར་བཏང་གི་ཅིག་བའི་ལོ་རྒྱུས་ལྗོངས་ལ་ཅིག་འོ་ད་བྱེད་བྱེད་འོ་ད་བྱེད་བྱེད་ཅིག་འོ་ད་འཇོན་འཇོན་ཡིན་འོ་ད་འཇོན་རབས་སུ་མ་གཏོགས་འགྱུར་བ་མེད་ར། ཡང་འོང་ཅིང་འོ་དེ་དོ་ཡིན་ན་དང་མི་འདྲ་བ་དེབ་འདི་ནང་ལ་རྣམ་ཐར་འདི་ལ་ཆ་ཞོག་ཅིག་ལྗོངས་ལ་དེ་ནི་ཅིག་ཀློག་ན་ཡང་འོས་རན་མཇལ་ན་ཡང་ཅིག་ཡིན་ན་ངེས་འབྱུང་བྱང་ཆུབ་ཀྱི་སེམས་སེམས་ཀྱི་ཉམས་ལེན་གྱི་སྐོར་མང་པོ་ཅིག་བརྒྱ་ཆ་ལ་བརྒྱ་ཆ་ཧ་ལམ་100་ཐམ་པ་ལས་50%་60་ཅིག་ཕན་ཐོགས་ཤག་ཤག་ཅིག་འདུག་དེ་ནི་མི་གཞན་དོ་ལ་ཅིག་ཕུལ་ན་ཡང་ཕུལ་གོ་ཆོད་པ། འོ་རེ་ཡུལ་མུ་གུམ་ཚོང་འདི་ལ་བླ་མ་འོ་ཙམ་ཅིག་གྲུབ་ཐོབ་མཁས་པ་བསམ་གྱིས་མི་ཁྱབ་པ་ཅིག་འཇོན་འཇོན་ཡོད་འཇོན་འཇོན་ཡིན་པ་ཅིག་འོ་རང་ལ་ཡང་ཅིག་སྤོབས་པ་ཅིག་ངོམ་ཆོག་ཅིག་ངོམ་ན་ངོམ་ཆོག་ཆོག་ཆོག་ཅིག་གི་འོ་དར་གྱི་དེ་ནི་དེབ་རྣམ་ཐར་ལོ་རྒྱུས་ཅིག་འདུག་དེ་ནི་ཁྱེད་རྣམ་པ་ཚོ་མཇལ་ན་ཡང་མཇལ་གོ་ཆོད་པ། དེ་མི་འདུག་ལ་ཅིག་གི་བླ་མ་དང་མཁས་པ་རྣམས་ལ་ཡང་ཕ་ནི་ཅིག་ཟེར་ཅི་སྦྱོང་ལ་ཡང་ཅིག་འུ་མུ་གུམ་ཚོང་འདི་ཟེར་མཁན་དེ་འོ་ཙམ་ཅང་ཅིག་གཞན་དང་མི་འདྲ་བ། ད་ ད་མདོར་ན་མཁས་པ་ཡིན་ན་མཁས་པ་ཚད་ལྡན། གྲུབ་པ་ཡིན་ན་གྲུབ་པ་ཚད་ལྡན། མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ་འོ་ད་མང་པོ་ཅིག་བྱོན་བྱོན་ཨ། ད་མདོར་ན་ད་སམ་ཁྲ་ལ་འོ་དེ་གི་དེ་ནི་ད་དེ་ཐུགས་རྗེ་དང་བྱིན་རླབས་ཟེར་ན་སྨོན་ལམ་གྱི་དབང་གིས་ད་འོ་ད་སམ་ཁྲ་ལ་ཅིག་ཡུལ་མུ་གུམ་ཚོ་འདི་གི་བླ་མ་དང་ད་དེ་གྲྭ་པ་རྣམ་པ་ཅིག་ད་ཆོས་ལའོ་དང་དེ་ཉམས་ལེན་གྱི་ལའོ་འོག་གི་རྐྱང་རྐྱང་བྱུང་བའི་རྒྱུ་མཚན་ཡང་ད་སྔར་གྱི་ད་བླ་མ་བརྒྱུད་པ་ཟེར་ན་མི་འདུག་རྣམས་ཀྱི་དེ་ནི་ཅིག་ཐུགས་རྗེ་དང་སྨོན་ལམ་ཕལ་ཆེར་ཕལ་ཆེར་ཡིན་འགྲོ་བསམ་འདུག་དེ་ཡིན་དུས་ད་མདོར་ན་དེ་ངས་འོ་ད་ཅིག་ཕན་ཐོགས་རྒྱུ་རེད་བསམ་ལ། ད་གང་ལྟར་ད་འདི་དཔེ་མཛོད་ཁང་དང་དགོན་པ་ནང་ལ་བོར་རོགས། དེ་རྣམ་པ་ཚོ་ཡང་ཅིག་གོས་བྱུང་ལོ་དེ་ནས་བསྣམས་རོགས་གྱིས། ད་འདི་གཙོ་བོ་ད་འདི་ད་ཅིག་འདི་ཙམ་མ་ཟད་པ་ནི་གཞན་ཡང་དེ་ནི་འོ་རང་ཡང་ཅིག་བླ་མ་མཁས་པ་གྲུབ་པ་གི་བླ་མ་མང་པོ་ཅིག་གི་རྣམ་ཐར་ད་རུང་གཅིག་གཉིས་ཙམ་འོ་རག་ཏུ་འོ་གན་དུ་ཡང་ད་རུང་ཅིག་པར་སྐྲུན་བྱེད་ཐུབ། ཅིག་མི་མང་ལ་སྤེལ་ཐུབ་པ་ཡིན་ན་ཅིག་ཡང་ཅིག་རིམ་པས་རིམ་གྱིས་ད་ཆེས་རྒན་པ་དུ་ནི་ཤེས་ནི་ཤེས་མཁན་ཡང་ཆུང་ང་འདུག་ཡང་འཇོ་ཧ་མོ་ག་འདུག་གི་དེ་ཅིག་ཨོ་ད་ཅིག་འདུག་ག་སྙམ་པའི་བསམ་པའི་སྒོ་ནས་ཅིག་འདི་ལ་ཕན་ཐོགས་རྒྱུ་རེད་བསམ་པ་འདུག་དེ་ནི་ངས་ད་འདི་ནས་མ་མང་པོ་འཇོ་བ་ཅིག་མི་ཤོ་འོ་ས་མིན། ཐུགས་རྗེ་ཆེ།